དེབ་ཅིག་ཡོད་པའི་ལ་ཕུག་སེར་པོ་བཏགས་ནས་ཁོང་གིས་པགས་པ་བཅད་ས་ཡིན། ཡ་ད་རྒན་ལགས་མཉམ་དུ་ཀློག་ཨ། བསྟན་འཛིན་བསོད་ནམས་དབྱངས་ལགས་རྒན་ལགས་མཉམ་དུ་ཀློག་ཨ། གནས་དཔལ་ནི། གནས་དཔལ་ནི། ལ་ཕུག་སེར་པོ་ལ་དགའ། ལ་ཕུག་སེར་པོ་ལ་དགའ། གནས་དཔལ་གྱིས། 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 སྔོ་ཚལ་ར་བ་ཞིག་སྔོ་ཚལ་ར་བ་ཞིག་འདེབས་འཛུགས་བྱས་ཡོད་པ་དང་། འདེབས་འཛུགས་བྱས་ཡོད་པ་དང་། དེར། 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 སྐྱེས་ཡོད་པའི། སྐྱེས་ཡོད་པའི། ལ་ཕུག་སེར་པོ་དག་ནི། ལ་ཕུག་སེར་པོ་དག་ནི། ཁོང་གིས། ཁོང་གིས། སྤོབས་པ་སྐྱེ་ས་ཡིན། སྤོབས་པ་སྐྱེ་ས་ཡིན། སྤོབས་པ་སྐྱེ་ས་ཡིན་ཟེར་བ། དེ་ནས་འདིའི་རྗེས་ལ་འདི་བྱས། ད་འདིའི་རྗེས་ལ་ང་ཀློག་མཁན་འདི་ཡིན་ད། བསྟན་འཛིན་རྣམ་སྲས་ཨེ་མི་ལི་ཀློག་ད། ཉིན་ཞིག་སྔོ་ཚལ་རིགས་ཀྱི་འགྲན་བསྡུར་ཆེན་མོ། ཆེན་མོ། ཆེན་མོ་ཞིག་ཞིག་བསྡུ་བཞིན་པ་ནས་དལ་གྱིས་ཐོས། གནས་དཔལ། གནས་དཔལ་གྱིས་ཐོས་ར། ཡ་བསྟན་འཛིན་རྣམ་སྲས་ཨེ་མི་ལི་རྒན་ལགས་རྗེས་ལ་ཀློག་ཨ། ངས་ཀློག་ཨ། ཉིན་ཞིག་ཉིན་ཞིག་སྐད་ཆེན་པོ་རྒྱག་ཉིན་ཞིག་ཉིན་ཞིག་སྔོ་ཚལ་རིགས་ཀྱི། སྔོ་ཚལ་རིགས་ཀྱི། འགྲན་བསྡུར། འགྲན་བསྡུར། ཆེན་མོ་ཞིག་ཆེན་མོ་ཞིག་བསྡུ་བཞིན་པ། བསྡུ་བཞིན་པ། གནས་དཔལ་གྱིས། གནས་དཔལ་གྱིས། ཐོས། ཐོས། ཨོ་ཡ། དཔེ་ཡག་པོ། ད་འདི་རྗེས་ལ་བསྟན་འཛིན་མཁའ་འགྲོ་ཀློག་དང་། ད་བསྟན་འཛིན་མཁའ་འགྲོ། འགྲན་བསྡུར་དེ་ནི། ག་རེ། འགྲན་བསྡུར་དེ་ནི་རེད། ག་རེ་དང་ཡག་པོ་ལྟ་ད། འགྲན་བསྡུར། འགྲན་བསྡུར་དེ་ན། ཨོ་དེ་ན་རེད་དོ། སྔོ་ཚལ་རིགས། རིགས་སོ་སོ་ནས་གཙོ་ བོད་ལ། ག་རེ་དེ་ག་རེ། སོ་སོ་ནས་དེ་ག་རེ། རྩེ། རྩེ་ཕུད་ལ། རྩེ་ཕུད་ལ། དེ་ནས། བྱ་དགའ་གནང་བའི། བྱ་དགའ་གནང་བའི་གནས་རིམ། བཀར་ཡོད་པས། གནས་དཔལ་གྱིས་རང་གི་ལ་ཕུག་སེར་པོ་ཁྱེར་ན། ཁྱེར་ནས། འགྲན་བསྡུར་དེར་ཞུགས། འགྲན་བསྡུར་དེར་གཅིག་པོ་ཀློག་ཨ་དེ། འགྲན་བསྡུར་དེར་དེ་ནས། ཞུགས་ཀྱི་སེམས་ཐག་བཅད། སེམས་ཐག་བཅད། སེམས་ཐག་བཅད། ཨོ་ད་དེ་ད་རྒན་ལགས་མཉམ་དུ་ཀློག་ཨ། བསྟན་འཛིན་མཁའ་འགྲོ་རྒན་ལགས་མཉམ་དུ་ཀློག་ཨ། འགྲན་བསྡུར་དེ་ནི། འགྲན་བསྡུར་དེ་ནི། འགྲན་བསྡུར་དེ་ན་དགོངས་དག་འགྲན་བསྡུར་དེ་ན། འགྲན་བསྡུར་དེ་ན། སྔོ་ཚལ་རིགས། སྔོ་ཚལ་རིགས། སོ་སོ་ནས། སོ་སོ་ནས། རྩེ་ཕུད་ལ། རྩེ་ཕུད་ལ། བྱ་དགའ། བྱ་དགའ། གནང་བའི། གནང་བའི། གནས་རིམ་བཀར་ཡོད་པས། གནས་རིམ་བཀར་བའི། བཀར་ཡོད་པས། བཀར་ཡོད་པས། གནས་དཔལ་གྱིས། ནད་པ་གིས། རང་གི་ལ་ཕུག་སེར་པོ། རང་གི་ལ་ཕུག་སེར་པོ། ཁྱེར་ནས། ཁྱེར་ནས། འགྲན་བསྡུར་དེར། འགྲན་བསྡུར་དེར། ཞུགས་རྒྱུའི། ཞུགས་རྒྱུ། སེམས་ཐག་བཅད། སེམས་ཐག་བཅད། ཨོ་ཡ། དཔེ་ཡག་པོ། ད་དེའི་རྗེས་ལ་ང་འདི་ཡིན་ད། བསྟན་འཛིན་མོན་གྱི་ཉི་མ་ཀློག་ད་ཡིན་ད། བསྟན་འཛིན་མོན་གྱི་ཉི་མ་ཡིན་ད། ཀློག་ད། འགྲན་བསྡུར་དོ། འགྲན་བསྡུར་ག་རེ། འདི་ག་རེ། འགྲན་བསྡུར། ཁྲོད། འགྲན་བསྡུར་ཁྲོད། འགྲན་བསྡུར་ཁྲོད། ནད་པ་གི་ལ་ཕུག་སེར་པོ་ལ་བྱ་དགའ་ཨང་དང་པོ་ཐོབ་ནས་གཟེངས་བསྟོད་གནང་། ཨོ་ཡ། ད་ཁྱེད་རང་མཉམ་དུ་ཀློག་ཨ། བསྟན་འཛིན་མོན་གྱི་ཉི་མ་ཁྱེད་རང་མཉམ་དུ་ཀློག་ཨ། འགྲན་བསྡུར་ཁྲོད། འགྲན་བསྡུར་ཁྲོད། ནད་པ་གི། ནད་པ་གི། ལ་ཕུག་སེར་པོ་ལ། ལ་ཕུག་སེར་པོ་ལ། བྱ་དགའ། བྱ་དགའ། ཨང་དང་པོ་ཐོབ་ནས། ཨང་དང་པོ་ཐོབ་ནས། གཟེངས་བསྟོད་གནང་། གཟེངས་བསྟོད་གནང་། ཨོ་ཡ། གཟེངས་བསྟོད་གནང་བྱས་ད། ད་བསྟན་འཛིན་མོན་གྱི་རྡོ་རྗེ་ཡིན་ད། བསྟན་འཛིན་མོན་གྱི་རྡོ་རྗེ་འདི་ཀློག་ད། གནས་ཚུལ་དེ་གསར་ཤོག་ཏུ་བཀོད་པ་དང་ནད་པ་དགའ་སྐྱོ་ཆེན་པོ་ཞིག་ཏུ་གྱུར། ཅང་། ད་བསྟན་འཛིན་མོན་གྱི་ཁྱེད་རང་མཉམ་དུ་ཀློག་ཨ། གནས་ཚུལ་དེ། གནས་ཚུལ་དེ། གསར་ཤོག་ཏུ། གསར་ཤོག་ཏུ། བཀོད་པ་དང་། བཀོད་པ་དང་། ནད་པ། ནད་པ། སྐད་གྲགས་ཆེན་པོ་ཞིག་ཏུ་གྱུར། སྐད་གྲགས་ཆེན་པོ་ཞིག་ཏུ་གྱུར། ཡ། དཔེ་ཡག་པོ། ད་འདི་ལ་ཁང་གསར་དབྱངས་སྒྲོན་ཡིན་ད། ཁང་གསར་དབྱངས་སྒྲོན་ཀློག་ད། འགྲན་བསྡུར་དེ་རྗེས་ཀྱི་ཉིན་ཞིག་ནད་པ་རང་གི་རྔུལ་ཆུའི་ར་བ་ལ་སོང་། ཡ། ད་ཁྱེད་རང་མཉམ་དུ་ཀློག་ཨ། ཁང་གསར་དབྱངས་སྒྲོན། འགྲན་བསྡུར་དེ་ཡི། དེ་ཡི། རྗེས་ཀྱི། རྗེས་ཀྱི། ཉིན་ཞིག་ཉིན་ཞིག་ནད་པ། ནད་པ། རང་གི། རང་གི། སྔོ་ཚལ་ར་བ་ལ་སོང་། སྔོ་ཚལ་ར་བ་ལ་སོང་། ཨོ་ཡ། སྔོ་ཚལ་ར་བ་ལ་ཧ་གོ་དེ། ད་ཁྱེད་རང་གིས་ཏོག་ཙམ་རེ་བྲིས་བྱས་རྒྱག་པ་གལ་མི་འདུག་ཡ་ཡ། སྔོ་ཚལ་ར་བ། ད་ཀློག་ཡ་སུ་ལྷག་སོང་། ཆ་ཚང་ཚར་སོང་། ཚར་རེད། བསྟན་འཛིན་རྣམ་སྲས་ཨེ་མི་ལི་ཀློག་ཚར་བ། ཡ་ཡ། ད་ཁྱེད་རང་གིས་བྲིས་ཤིག་རྒྱག་དགོས་ར། ད་སྒྲུང་འདི་ད་ཁ་སང་ཁྱེད་རང་ཚོ་སྒྲུང་ཅིག་བསམ་བློ་འཁོར་འདུག་ད་འདི་ནང་གཅིག་པ་རེད་འདུག་ད་ལོ། ད་སྒྲུང་འདི་ནང་ལ་རེད་བ། སྒྲུང་འདི་གཙོ་བོ་ག་རེ་སྐོར་རེད་ལབ་ན་རེད་བ། ནད་པ་ལབ་ཡ་དང་རི་བོང་ཅིག་འདུག་བ། ནད་པ་ལབ་ཡ་དེ་དང་། ནད་པ་ལབ་ཡ་དེ་སུ་རེད་ལབ་ན་རེད་བ། ནད་པ་ལབ་ན་ལ་ཕུག་སེར་པོ་ཞིང་ཁ་ནང་བཏབ་མཁན་དེ་རེད། ལ་ཕུག་སེར་པོ་ཧ་གོ་ཡོད་བ། ཀེ་རོ་ཊི། ཨོ་ད་འདི་སྒྲུང་ཡག་པོ་ཉན་ཨ། ད་འདི་འོག་ལ་དྲི་བ་ཁ་ཤས་ཅིག་ཡོད་རེད་ད་ར། སྒྲུང་ཡག་པོ་མ་ཉན་ན་འདི་དྲི་བ་ལན་རྒྱག་ཐུབ་མ་རེད་ད། ཧ་གོ་སོང་ཨ། ད་ནད་པ་ལབ་ཡ་དེ་སུ་རེད་ལབ་ན་རེད་བ། ནད་པ་ལབ་ན་འདི་རེད་དེ། ཞིང་ཁ་ནང་ལ་རེད་བ། ཀེ་རོ་ཊི་ཡོད། ལ་ཕུག་སེར་པོ་བཏབ་མཁན་འདི་རེད། དེ་ནས་ཡང་བསྐྱར་འདི་ལ་རྐུན་མ་ཅིག་ཡོད་རེད། རྐུན་མ། རྐུན་མ་ལབ་ན་ཧ་གོ་ར། རྐུན་མ་ལབ་ན་ག་རེ། རྐུན་མ་ལབ་ན་ཧ་གོ་རེད། ཨོ་རྐུན་མ་ལབ་ན་ང་ཚོ་ནམ་རྒྱུན་ཅ་ལག་དེ་ཚོ་རྐུན་མ་བརྒྱབ་ནས་འཁྱེར་མཁན་དེ་ཡོད་ར། རྐུན་མ་ཐིབ་བྱ་བ། ཐིབ། ཨོ་རྐུན་མ་ཧ་གོ་ར་བ། ད་དེ་རྐུན་མ་བྱེད་ར་བ། ད་ནད་པ། རྐུན་མ་བྱ་བ། སྒྲུང་འདི་གི་མིང་ལ་ག་རེ་རེད་འདུག་ལབ་ན། ནད་པ་དང་ལ་ཕུག་སེར་པོ་རེད་བ། རྐུན་མ། ལ་ཕུག་སེར་པོ་རྐུན་མ་རྒྱག་མཁན་དང་ནད་པ་གཉིས་ཀྱི་སྒྲུང་རེད་ད་འདི། ད་དེ་སྒྲུང་འདི་ནང་དེ་ལྟ། ནད་པ་ནི་རེད་བ། ལ་ཕུག་སེར་པོ་ལ་དགའ། ནད་པ་ལབ་ཡ་དེ་ལ་ཕུག་སེར་པོ་འདུག་བ། དེ་ལ་ཕུག་སེར་པོ་ལབ་ན་འདི་རེད་དེ། དེ་ཀེ་རོ་ཊི་རེད་བ། དེ་ལ་ཕུག་སེར་པོ་ལ་དཔེ་དགའ་བོ་ཡོད་རེད་ལབ་རེད། ནད་པ་ལབ་ཡ་དེ་ཧ་གོ་སོང་ང་། རི་བོང་འདི་རི་བོང་དེ་རེད། ནད་པ་འདི་རེད་དེ། ནེ་པལ་འདི་རེད། འདི་རི་བོང་ཞིག་འདུག་བ། འདི་རི་བོང་འདི་ནེ་པལ་ལབ་ཀྱི་རེད། ད་ཁོ་རི་བོང་ལ་ཕུག་སེར་པོ་ལ་དཔེ་དགའ་བོ་ཡོད་ཙང་ཁོ་ག་རེ་བྱེད་ཀྱི་རེད་ལབ་ན་རེད་བ། ད་ནེ་པལ་གྱི་རེད་བ་སྔོ་ཚལ་ར་བ་ཞིག་འདེབས་འཛུགས་བྱས་ཡོད་པ་དང་ལབ་ན། སྔོ་ཚལ་ལབ་ན་ཁ་སང་རྒན་ལགས་ཀྱིས་ག་རེ་ལབ་སོང་། སྔོ་ཚལ་ལབ་དེ་ག་རེ་རེད་ཁ་སང་རྒན་ལགས། ཨོ། Vegetable. རྒྱ་གར་སྐད་ལ་ཡིན་ན་སབ་ཇི་ལབ་ཀྱི་རེད། དབྱིན་ཇི་སྐད་ལ་ཡིན་ན་ཝེ་ཇི་ཊེ་བལ་རེད་བ། སྔོ་ཚལ་ར་བ་ཞིག་འདེབས་འཛུགས་བྱས་ཡོད་ལབ་ན་རེད་བ། དེ་ནས་ང་ཚོ་འདི་སྔོ་ཚལ་དེ་ཚོ་ཚལ་དེ་ཚོ་ར་བཏབ་ས་ཀྱི་ཁོ་ཞིང་ཁ་ཅིག་ལ་ར་འདུག་སྐོར་ར་བརྒྱབ་ནས་ར་ས་ཆ་ཅིག་སྐོར་ར་བརྒྱབ་ནས་ཁོ་ཡི་ཞིང་ཁ་བཏབ་ས་ཅིག་བཟོས་ཡོད་རེད། ད་ཁོ་ཧ་གོ་སོང་ཨ། ད་ཁོ་ཡི་དེ་ལ་སྔོ་ཚལ་བཏབ་ཡ་ཁོ་ཡི་ཆ་ཚང་གྲ་སྒྲིག་བྱས་ཚར་ད། ད་ཁོ་ཡི་ག་རེ་བྱེད་ཀྱིན་དེ་ལ་ག་རེ་བཏབ་རེད་ལབ་ན། ཞིང་ཁ་དེ་ལ་ག་རེ་བཏབ་རེད་ལབ་ན། ཁོ་ཡི་དེ་ལ་ལ་ཕུག་བཏབ་ཡོད་རེད། ལ་ཕུག་ལ་ཕུག་སེར་པོ་བཏབ་ཡོད་རེད། ད་ཧ་གོ་སོང་ཨ། ད་ཁོ་ཡི་དེ་ལ་ལ་ཕུག་སེར་པོ་བཏབ་ནས་ལ་ཕུག་སེར་པོ་དེ་དཔེ་སྙིང་རྗེ་པོ་ཡག་པོ་སྐྱེ་དགོས་རེད། ད་ཡག་པོ་ར་མི་གཞན་པ་ལས་སྙིང་རྗེ་བ། ཡག་པོ་མིག་ལྟ་དུས་སྙིང་རྗེ་པོ། ཟ་ན་ཡང་ཟ་སྙིང་འདོད་པོ་ར་དཔེ་སྙིང་རྗེ་པོ་ཆགས་དགོས་རེད། ད་དེའི་བྱེད་ཀྱི་ཡོད་ཙང་ཁོ་ག་རེ། སྤོབས་པ་སྐྱེ་ས་ཡིན་ལབ་ན། སྤོབས་པ་ལབ་ན་ག་རེ་ཧ་གོ་ཡོད། སྤོབས་པ་ལབ་ན་ཚིག་འདི། ཁོ་ང་ཚོ་འདི་ཡོད་རེད་བ། ཁྱོད་རང་ཨང་ཀི་དང་པོ་བཀྱག་ན་ཁྱོད་རང་ག་རེ་བྱེད་ཀྱི་རེད། སྤོབས་པ་སྐྱེ་གི་རེད་བ། Feel proud. Proud feel བྱེད་ཡོད་རེད་བ། འོ་དེ་ལ་སྤོབས་པ་ལབ་པ་རེད། ད་ཁོ་འདི་ལ་ཕུག་སེར་པོ་འདི་ཁོ་སྙིང་རྗེ་པོ་སྐྱེ་གི་ཡོད་ཙང་ཁོ་ག་རེ་སེམས་ནང་ལ་ད་ངས་འདི་ལ་ལ་ཕུག་སེར་པོ་དཔེ་ཡག་པོ་སྐྱེ་གི་རེད་ལབ་ཁོ་རང་ཁོ་རང་ཡོད་བ། སེམས་ནང་ལ་proud feel བྱེད་དགོས་རེད། ད་ཁོ་ཧ་གོ་སོང་ཨ། ཁོ་རང་ཁོ་རང་སེམས་ནང་ལ་དགའ་སྣང་ཞིག་ཡོད་རེད། དགའ་སྣང་ཞིག་ཤུགས་ཆེན་པོ་ཞིག་སྐྱེ་དགོས་རེད་ད་ཁོ་ལ། ད་ཉི་མ་ཞིག་ག་རེ་བྱས་འདུག་ད་ཉི་མ་ཞིག་ག་རེ་བྱས་རེད་ལབ་ན། སྔོ་ཚལ་རེད་བ། སྔོ་ཚལ་རིགས་འདུག་སྔོ་ཚལ་རིགས། Vegetable ག་ཅིག་རིགས་དེ་ཚོ་ཚང་མ་ལ་དེ་འགྲན་བསྡུར། སུ་ག་ཅིག་སྙིང་རྗེ་བ་འདུག་སུ་ག་ཅིག་ཡག་ག་འདུག་ཁོང་ཚོ་ཀམ་པི་ཊི་ཤན་ཅིག་ཁོང་ཚོ་མ་གི་འདི་བྱས་ཡོད་རེད་ད། ཀམ་པི་ཊི་ཤན་ཅིག་འགོ་བཙུགས་ཡོད་རེད་ད། ཁོང་ཚོ་འགྲན་བསྡུར་ཆེན་མོ་ལ་འདུག་བ། ཀམ་པི་ཊི་ཤན་ཆེན་པོ་ཅིག་རེད་བ། དེ་ནས་ཁོང་ཚོ་གིས་གྲ་སྒྲིག་བྱས་ཡོད་རེད། ད་དེའི་གྲ་སྒྲིག་བྱས་ཡོད་པ་དེ་ར་ནེ་པལ་གྱིས་ཧ་གོ་རེད་ད། ཨ་ཙི་ད་སང་ཉིན་གནངས་ཉིན་སུ་ག་ཅིག་ཤིང་ཚལ་དེ་སྔོ་ཚལ་སྙིང་རྗེ་བ་འདུག་ར། དེ་ཚོ་འགྲན་བསྡུར་བྱས་རེད་འདུག་ཨ། ཀམ་པི་ཊི་ཤན་རེད་འདུག་ཨ། ད་ཁོ་ཡིས་ཧ་གོ་རེད་ད། ད་ནེ་པལ་གྱིས་ག་རེ་དྲན་རེད། ཏག་ཏག་རེད། ད་ང་འགྲོ་དགོས་དྲན་རེད། ད་ཁོ་ཡིན་ག་རེ་བྱས་ལབ་ན་ཁོ་ཞིང་ཁ་ནང་ལོགས་ག་རེ་ཡག་པོ་སྐྱེ་དགོས་རེད། ཁོ་ཞིང་ཁ་ནང་ལ་ག་རེ་སྐྱེ་དགོས་རེད། ལ་ཕུག་དམར་པོ། ཨོ། ལ་ཕུག་སེར་པོ་དེ་དཔེ་སྙིང་རྗེ་པོ་སྐྱེ་དགོས་རེད་བ། བྱས་ཙང་། ཨོ། ལ་ཕུག་སེར་པོ་སྐྱེ་དགོས་རེད། ད་ཁོ་ཡི་ནེ་པལ་གྱིས་ག་རེ་དྲན་རེད་ལབ་ན། ད་ང་ལ་ཕུག་སེར་པོ་ཁྱེར་ནས་ར། ད་སང་ཉིན་འགྲོ་དགོས་དྲན་རེད། ད་ཁོ་ག་རེ་བྱེད་ཀྱི་རེད་ད། འགྲན་བསྡུར་དེ་ལ་ཟེར་བ། འགྲན་བསྡུར་དེ་ན་ལབ་ན་འགྲན་བསྡུར་དེ་ལ། སྔོ་ཚལ་རིགས་སོ་སོ་ནས་རྩེ་ཕུད་ལ་བྱ་དགའ་གནང་བའི་གནས་ཁྲིམས་བཀར་ཡོད་པའི་རེད་བ། དེ་སྔོ་ཚལ་རིགས་དེ་ཀམ་པི་ཊི་ཤན་ཅིག་འདུག་བ། ཀམ་པི་ཊི་ཤན་དེ་ལ་རེད་བ། ཚལ་རིགས་འདྲ་མ་འདྲ་ཡོད་རེད་བ། ད་ནེ་པལ་ཡིན་ན་འདི་འཁྱེར་གྱི་འདུག་བ། ག་ཇར་ཀེ་རོཊ་འཁྱེར་གྱི་འདུག་བ། ལ་ཕུག་སེར་པོ། མི་གཞན་པ་དེ་ཚོ་ཚལ་འདྲ་མ་འདྲ་རེད་བ། ཝེ་ཇི་ཊེ་བལ་སི་འདྲ་མ་འདྲ་འཁྱེར་གྱི་ཡོད་རེད་ད། དེ་འཁྱེར་ད་ཁོང་ཚོ་ཡིས་འདི་ལ་ག་རེ་བཟོས་ཡོད་རེད་ལབ་ན། རྩེ་ཕུད་ལ་ཨང་ཀི་དང་པོ་ཡོད་རེད་བ། ཡག་ཤོས། སྙིང་རྗེ་ཤོས་ད། ཚལ་མ་ཨང་ཀི་དང་ཤོས་དེ་ལ་ཁོང་ཚོ་ཡིས་ག་རེ། བྱ་དགའ་ལབ་ན་རྔན་པ། རྔན་པ་སྤྲད་བཟོས་ཡོད་རེད་ད། ཁོང་ཚོ་རྔན་པ་ཧ་གོ་སོང་ཨ། རྔན་པ་སྤྲད་བཟོས་ཡོད་རེད། རྔན་པ་སྤྲད་ཡས་ཀྱི་རེད་བ། ད་ཨང་ཀི་དང་པོ་ལ་འདི་རེད། ཨང་ཀི་གཉིས་པ་ལ་འདི་རེད་ལབ་འདི་ནི་བཟོས་ཡོད་རེད་ད་ཁོང་ཚོ་གིས། ད་ནེ་པལ་གྱིས་རང་སོ་ཁོ་རང་གི་ལ་ཕུག་བྱས་རེད་བ། ལ་ཕུག་ཁྱེར་ནས་འགྲན་བསྡུར་དེ་ལ་འགྲོ་དགོས་ཟེར་ཁོ་ཐག་བཅད་ཚར། སེམས་ནང་ལ་སེམས་ཐག་བཅད་ལབ་ནི་རེད་བ། ད་ཁོ་ཀམ་པི་ཊི་ཤན་ལ་ང་པར་ཊི་སི་པེཊ་བྱེད་ཡ་ཡིན་ཟེར་བ། ད་ང་ཐག་བཅད་ཚར་ཁོ་ཡིན། Tomorrow I am going to participate in the competition of vegetables ཟེར་བ། ད་ཁོ་ཝེ་ཇི་ཊེ་བལ་ག་ཅིག་ཀམ་པི་ཊི་ཤན་ནང་ལ་ཁོ་ད་རེད་བ། སྔོ་ཚལ་ག་ཅིག་འགྲན་བསྡུར་ཡོད་རེད་བ། དེ་ནང་ལ་ཁོ་ཞུགས་ཡ་གི་ད་སེམས་ཐག་བཅད་རེད། ད་ང་འགྲོ་ཡ་ཡིན་ལབ་ནས། ད་ཁོ་ག་རེ་བྱེད་ཀྱི་འདུག་ད། ད་འགྲན་བསྡུར་ལ་འགྲོ། ད་ཁོས་དེ་ལ་ཕུག་སེར་པོ་ཅིག་ཁྱེར་སླེབས་འདུག་བ། ཚོང་དེ་ལག་པ་ལ་དེ། ནེ་པལ་དེ་འདུག་བ། ནེ་པལ་གྱི་ལ་ཕུག་སེར་པོ་ཅིག་ཁྱེར་སླེབས་འདུག་བ་དེ། ད་འགྲན་བསྡུར་ཁྲོད་རེད་བ། འགྲན་བསྡུར་ཁྲོད་ལབ་ན་འགྲན་བསྡུར་ནང་ནས་ད་ནེ་པལ་ལ་ག་རེ་ལབ་རེད་ལབ་ན། ལ་ཕུག་སེར་པོ་བྱ་དགའ་ཨང་དང་པོ་ཐོབ་ནས་ལབ་འདུག་བ། ཨང་ཀི་དང་པོ་ཐོབ་རེད་ད་ཁོ། གཟེངས་བསྟོད་གནང་ལབ་འདུག་བ། ཨང་ཀི་དང་པོ་ཐོབ་ནས་ད་ཁོ་ལ་གཟེངས་བསྟོད་ལབ་ན། ཁོ་ཨང་ཀི་དང་པོ་ཐོབ་ནས་ཁོ་ར་ལ་བསྟོད་ར་བཏང་ཡ་དང་རྔན་པ་སྤྲད་ཡ་ཡོད་རེད་བ་དེ། དེ་སྤྲད་འདུག་བ། སྐབས་ཅིག་མཐོང་དུས། བྱས་ཙང་ད་ཁོ་ཨང་ཀི་དང་པོ་བཀྱགས་ནས་སྐད་གྲགས་ཤོད་དེ་ཨང་ཀི་དང་པོ་བཀྱགས་རེད། ད་ཁོ་རྔན་པ་རག་རེད། ཧ་གོ་སོང་། ད་ཁོ་ཧ་ཅིག་ཚལ་ཡག་ཤོས་རེད་བ། ད་སྙིང་རྗེ་ཤོས་ཡག་པོ་སྐྱེ་བ། ད་ཁོ་རྔན་པ་རག་རེད། ད་ཁོ་ག་རེ་བྱེད་ཀྱི་འདུག་ད། ད་ནེ་པལ་དཔེ་སྐད་གྲགས་ཆེན་པོ་ཆགས་ཚར་རེད། ད་སྐད་གྲགས་ཆེན་པོ་ག་འདྲས་ཆགས་རེད། ད་ནེ་པལ་དཔེ་སྐད་གྲགས་ཆེན་པོ་ག་འདྲས་ཆགས་རེད་ལབ་ན། ད་ ད་ནེ་པཱལ་གྱི་སྔོ་ཚལ་རིགས་ནང་ཨང་ཀི་དང་པོ་རེད་ཤག་ལབ་དེ། གསར་ཤོག་ཏུ་བཀོད་པ་དང་ལབ་འདུག་བ་དེ། ནེ་པཱལ་སྐད་གྲགས་ཆེན་པོ་ཞིག་ཏུ་གྱུར་བ་རེད། གསར་ཤོག་ལབ་ན་དེ། གསར་ཤོག་ལབ་ན་ག་རེ་རེད། ནིའུ་སི་པེ་པར། འདུག་བ། ནིའུ་སི་པེ་པར་ཡོད་རེད་བ། གསར་ཤོག་ལབ་ན་ནིའུ་སི་པེ་པར་སྒང་སླེབས་ཚར་ད། ནེ་པཱལ་ཁ་སང་སྔོ་ཚལ་འགྲན་བསྡུར་ཀམ་པི་ཊི་ཤན་བྱས་ནས་ནེ་པཱལ་ཨང་ཀི་དང་པོ་རེད་ཤག་ལབ་ན་ཁོ་ནིའུ་སི་པེ་པར་སྒང་སླེབས་རེད་བ། ད་གསར་ཤོག་སྒང་སླེབས་དུས་སྐད་གྲགས་ཞེ་པོ་འགྲོ་རེད་ཁོ། ཧ་གོ་སོང་ཨ། འོ་ཡ། ད་དེའི་རྗེས་ལ་ད། ད་འགྲན་བསྡུར་འདིའི་རྗེས་ཀྱི་ད་ཁོ་སྐད་གྲགས་ཞེ་པོ་འགྲོ་ཚར་ར། ད་སྐད་གྲགས་ཞེ་པོ་འགྲོ་ན་ར་ད་མི་ཁ་ཤས་ག་རེ་དྲན་གོ་རེད། ད་ནེ་པཱལ་ག་ཅིག་འདི་ལ་ཕུག་སེར་པོ་འདི་དཔེ་ཞིམ་པོ་ཡོད་ཡིན་ས་རེད། དཔེ་སྙིང་རྗེ་པོ་ཡོད་ཡིན་ས་རེད། ད་ཁོ་མི་དེ་ཚོ་ཁོ་བ་ཅིག་འདི་ཀེ་རོཊ་ཅིག་འདུག་བ། ལ་ཕུག་སེར་པོ་ཞིག་འདུག་བ། ཁོ་བྲོ་བ་ཅིག་ལྟ་དགོས་དྲན་གོ་རེད་མི་ཁ་ཤས། ཧ་གོ་སོང་། ག་ཅིག་ཁོ་དེ་སྐད་གྲགས་ཞེ་པོ་འགྲོ་ཚར་ར། ད་ཁོ་དེ་ཞིམ་པོ་འདུག་སྙིང་རྗེ་པོ་འདུག་མང་པོ་སྐད་གྲགས་ཞེ་པོ་འགྲོ་ཚར་ར་བ། ད་ཁོ་ཡི་དེ། འགྲན་བསྡུར་དེའི་ཉི་མ་གཅིག་འགྲན་བསྡུར་དེའི་ད་ཁ་སང་འགྲན་བསྡུར་ཡིན་ན་དེ་རིང་ཁོ་གུང་སེང་ར། ད་ཁོ་ཞིང་ཁ་ནང་ལ་འཁྱམ་འཁྱམ་འགྲོ་རེད། ཁོ་རང་ང་ཅི་མ་གི་དེ་ཡོད་རེད་བ། ལ་ཕུག་བཏབ་ས་ཞིང་ཁ་ཡོད་རེད་བ། དེ་ནང་ལ་ཁོ་འགྲོ་རེད། ད་ཁོ་རང་གི་དེ་ར་བ་ལབ་ནི་ག་རེ་ཧ་གོ་ཡོད། དེ་ར་བ་ལབ་ཡ་ཞིག་འདུག་བ། དེ་ར་བ་ལབ་ཡ་དེ་རེད་དེ། དེ་ལ་ཕེན་སི་འདི་བྱས་འདུག་བ། དེ་རུ་མང་པོ་སྐོར་ར་བརྒྱབ་བཞག་འདུག་བ། དེ་ནི་ཚོ་དེ། དེ་ལ་ར་བ་ལབ་དགོས་རེད། ཧ་གོ་སོང་ཨ། ད་དེའི་ནང་ལོགས་འགྲོ་རེད་ཁོ་ད། དེའི་ནང་ལ་ལྟ་ག་འགྲོ་རེད། ད་ཁོ་ལྟ་ག་འགྲོ་དུས་ཁོ་ག་རེ་མཐོང་རེད་ལབ་ན། དེ་དངོས་གནས་ཅན་དེ་ལ་སྔོན་མ་ལ་ཕུག་ཡོད་རེད་བ། དེ་ལ་ད་ལ་ཕུག་ཆ་ཚང་བཀོག་ཚར་རེད། སུས་བཀོག་ཡོད་མེད་ཧ་གོ་ཡོད་མ་རེད་ད། དེ་ལ་ལ་ཕུག་ཡོད་པ་དེ་ཡག་པོ་མཐོང་མི་འདུག་དངོས་གནས་ཅན་དེ་ལ་ལ་ཕུག་ཡོད་རེད་དེ། དེ་ལ་ཕུག་དེ་སྟོང་པ་རེད་དོ། ད་ཁོས་ག་རེ་མཐོང་དེ་ཡ་མཚན་པ་ཞིག་ལ། ཡ་མཚན་པ་ལབ་ན། ཕིལ་ཤོག་ཤོག་ར་ཡ་བྱོས་རེད་བ། ཡང་མིན་ནི་སར་པ་རའི་སི་རེད། ད་འདི་ལ་ཤོག་རེད། ས་ཆ་ཆེན་པོ་ཞིག་ཤུལ་སྟོང་དུ་ལྷག་ཡོད་ལ། ད་ཁོས་དེ། ས་ཆ་ཆེན་པོ་ཅིག་ར་སྟོང་པ་ཡོད་པ་མཐོང་ར། ཁོ་སྟོང་པ་ནམ་རྒྱུན་ལ་ཕུག་བཏབ་བཞག་ཡོད་རེད་བ། ད་དེ་རིང་ཁོ་སླེབས་ར་འདི་ས་ཆ་ཚང་མ་སྟོང་པ། ད་འདི་ག་རེ་རེད། ས་ཆ་ཚང་མ་སྟོང་པ་ཆགས་བསྡད་ཡོད་རེད་ད། ད་ག་རེ་བྱས་རེད་ལ་ད། ད་ག་རེ་བྱས་ཡིན་ས་རེད། མི་ས་ཆ་གིས་རྐུ་མ་རྒྱག་ས་རེད། སུས་རྐུ་མ་རྒྱག་རེད། རྐུ་མ་རྒྱག་ས། རོགས་པ་ཞིག་རོགས་པས་རྐུ་མ་རྒྱག་རེད། སུས་རྐུ་མ་རྒྱག་རེད། མི་རྐུ་མ་རྒྱག་ས། ད་སུས་རྐུ་མ་རྒྱག་ཡིན་ས་རེད་ད། ཁྱོད་ཚོ་སུས་རྐུ་མ་རྒྱག་ཡིན་ས་རེད། ཁོ་རང་གྲོགས་པོ་གྲོགས་མོ་འདི་ཚོ་ཡིས་རྐུ་མ་རྒྱག་རེད། དེ་ནས་ཁོ་རང་ལ་སྣང་བ་མ་འགྲོ་མཁན་འདི་ཚོ་རྐུ་མ་རྒྱག་རེད། སུས་རྐུ་མ་རྒྱག་རེད། ལ་ད། རི་བོང་ཞན་པ། རི་བོང་ཞན་པ་རེད་བ། རི་བོང་ཞན་པ་རྐུ་མ་རྒྱག་རེད། ཁ་སང་ཡང་རེད་ལ་ད། ང་བྱས་ན་མི་གཅིག་ཀོ་པི་ཊི་ཤན་ནས་མི་གཅིག་ཁོང་ཐོབ་མ་རེད་པ། ཨ་ནི་ཁོང་དེ་འདྲ་ཁོང་རྐུ་མ་ཤོར་རེད་བསམ་གྱི་ཡོད། ཨ་ལེ་ཨ་ལེ། ཡ་ཡ། ད་ཁྱེད་རང་ཚོ་བསམ་རྒྱུ་དེ་འགྲིག་དེ་ནོར་འདུག་ད་ལོ། ད་དེ་ད་ཁོ་ཚོ་ཡི་ལ་ཕུག་སེར་པོ་ཁ་ཤས་མཐོང་ཡ་མེད་པ་དེ་ལ་ཕུག་སེར་པོ་ཁ་ཤས་མཐོང་སར་མེད་པས། ནེ་པཱལ་ཧ་ཅང་ཡ་མཚན་སྐྱེས་ལ་རེད། ད་དེ་མི་འདུག་བ། དེ་ལ་དེ་མི་འདུག་བ། མང་པོ་ཅིག་མི་འདུག་བ། དེ་ལ་ཕུག་སེར་པོ། ད་མེད་ཙང་ཁོ་ཧང་སངས་རེད་ད། ཧང་སངས་ག་རེ་བྱས་རེད་ད། ནམ་རྒྱུན་དེ་ལ་ལ་ཕུག་ཡོད་ད། ག་རེ་བྱས་ན་དྲན་ཁོ་ཧང་སངས་རེད། ད་ཧང་སངས་ནས་ག་རེ་བྱས། ད་ཁོ་ཡིས་ག་རེ་ཧ་གོ་རེད་ལབ་ནི་ར། བསམ་བློ་བཏང་ནས་ག་རེ་ཧ་གོ་རེད་ལབ་ནི། ལ་སེར་རྐུ་མཁན་གྱི་རྐུན་མ་ཞིག་སླེབས་ཡོད་པ་གསལ་པོ་ཤེས། ད་ལ་ཕུག་སེར་པོ་རྐུན་མ་ཅིག་དེ་རྐུན་མ་རྒྱག་ག་སླེབས་འདུག་གཞན་མ་ཁོ་རང་ཁོ་རང་མེད་པ་ཆགས་ཀྱི་མ་རེད་བ། ད་རྐུན་མ་རྒྱག་ག་སླེབས་འདུག་ཁོ་ཡིས་གཙང་མ་གཙང་རྐྱང་ཧ་གོ་རེད་ད་ཁོ་ཡིས། ད་ཁོ་ཡིས་གཙང་མ་གཙང་པ་ག་རེ་འཁྲབ་ཀྱི་འདུག་ད། ད་ཁྱོད་ཚོ་གཙང་པ་ག་རེ་འཁྲབ་ས་རེད། རྐུན་མ་རྒྱག་མཁན་སླེབས་ཡིན་ན་ཁྱོད་གཙང་པ་ག་རེ་འཁྲབ་ས་རེད། བྲོས་འགྲོ་ས་རེད་པས། ག་རེ་བྱེད་ས་རེད། རྐུན་མ་རྒྱག་མཁན་སླེབས་ཡོད་པ་ཁྱོད། སུ་ལྟ་ན་ལོ་ད་རྐུན་མ་རྒྱག་ས་སུ་ལ་ཡག་པོ་ས་ལྟ། ཡག་པོ་ལྟ་བསྡད་མེད། ཡག་པོ་ལྟ་བསྡད་དེ་ཁྱེད་རང་མི་རྐུན་མ་དེ་གིས་ཁྱེར་འགྲོ་ན་ག་རེ་བྱེད་ཡ་ཡིན་ནི་བསོད་ནམས་དབྱངས་ལགས། ཁྱེད་རང་ལྟ་བསྡད་ཡོད་ད། རྐུན་མ་དེ་ནང་ལ་སླེབས་ད་ཁྱེད་རང་ཁྱེར་འགྲོ་ན་ག་རེ་བྱེད་ཡ་ཡིན། ལ་ད། ཁ་སང་ཡང་རེད་ལ་ད། ང་ནང་ལ་བསྡད་ཀྱི་ཡིན།